བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞུ་ཞུ། ལགས་སོ། དེ་ལ་བདེ་བོ། བདེ་བོ་དེ་ཡང་། དེ་ཐག་རིང་ཞུ་དེ། ལགས། མ་ཁ་ཐུག་ཞུ་དེ། ལགས། ལགས། ཁ་རས་དེ་དེ་ཡག་སྟེ་གདོང་རས་དེ། ལགས། ད་འདི་ཡག་ཅིག་ལགས། ཁ་རས་གསར་པ་ཞིག་རེད། ཞག་པོ་ཤེས་སུ་ཡོད་ན། དེ་དེ་ཞིག་ད་དེ་མ་དེ་བཞག་ན་དེ་དེ་བི་ཞིག་དེ་ལ་དེ་འདྲ་རེད་ཅི་ད་དེ་དེ་དེ་ཞུ་ན། ལགས། ཁ་རས་འདུག་བ་དེ་ལ་དེ་རྒྱབ་དང་གདོང་གཉིས་ཡོད་རེད། ལགས། དེ་ལྟར་ལྟར་ཀྲབ་ཀྲབ་བྱེད་པ་དེ་གང་ལ་དེ་བས། ལ་དེ་ལྟར་ཀྲབ་ཀྲབ་དེ་ཕྱི་ལོགས་ལ་རེད་ད། ལགས། ལ་ཕྱི་ལོགས་ལ་བྱེད་གང་ལ་བྱེད། ལགས། ཨ་ནི་སྤྱིར་བཏང་དེ་ལ་ལག་པ་མ་འཆང་ཡ་བྱེད། ཨ་ནི་དེ་འདྲ་ཞིག་གནང་དང་། དེ་ལྟར་དེ་ཕྱི་ལོགས་ལ་བྱེད་གང་ལ་བྱེད། ལགས། ཨ་ནི་གོན་གནང་དང་། ཁ་ནང་བཀབ་ན། ཁ་དང་སྣ་བུག་གཉིས་ཆ་བཀབ་ན་འདི་འདྲས་འདི་འདྲས་གནང་། ང་ཚོ་མི་མང་ཆེ་ཞིག་ར་ཁ་རས་ལ་ནི་ཁ་གཅིག་པུ་བཀབ་ན་ལེགས་འདུག་མང་ཆེ། རྒན་གོག་མང་ཆེ་འདི་འདྲ་རེད་ཤག་ལོ་བགྲེས་པ་མང་ཆེ། འདི་མཚམས་མཚམས་ར་དེ་འདྲས་གོན་ན་ལེགས་འདུག་ཁ་ཤས། ར་ཨུལ་ཊ་གོན་དགུ་ཤུ་ལ་གོན་འདི་དེ་འདྲ་ན། འདི་གལ་ཆེ་ཤོས་ར་ཁ་དང་སྣ་བུག་གཉིས་ཆ། ལགས། ང་ཚོ་བོད་པ་གི་ཁ་རས་ཁ་རས་ལབ་འོ་ར་ཕྱི་ད་གདོང་རས་ཟེར་དེ་ལ། ལགས། འདི་གཉིས་ཆ་དེ་འདྲའི་བཀབ་ན་དེ་ཡག་པོ་ཞིག་བཀབ་ན་ར་དེ་མ་སྟངས། ལགས། འདི་གོན་ཚར་ར་དེ་ལ་ཡང་སེ་ཡང་སེ་སྣ་བུག་ལ་དེ་འདྲའི་དེ་འདྲའི་ལག་པ་མ་འཆང་། ལགས་ལགས། ལགས། དེ་གལ་ཆེ་ཤོས་ལགས། ལག་པ་ཞིག་ཁྲུས་ན། ལགས། ཕྱི་ལོགས་ལག་པ་ཅིག་ཆུ་བཀྲུ་ཡ་བཞག་ཡོད་དེ་བཀྲུས་ན་ཡིན་པས། ཨ་མ་ངས་འདི་ལས་བྱེད་ཆེད་དུ་རེད་བསམ་སོང་། བཀྲུས་མེད། སྨན་ཁང་ལས་བྱེད་ཆེད་དུ་རེད་བསམ། མ་རེད་མ་རེད། འདི་མི་ནད་པ་ཆ་ཚང་ཆེད་དུ་རེད། ལགས་ལགས། ལགས་བཀྲུ་ཡ་དེ་འདྲ་ཁྱེར་བ་དེ་འདྲ་ལ། ང་དེ་འདྲ་ཕ་ནགས་ནང་ལ། ནང་ལ། ལགས། དེ་དེ་འདྲ་རེད། དེ་མང་སུ་ལེན། ལགས། ཁྲུས་སྟངས་དེ་ངས་བསྟན་འཛིན་ལ་གཅིག་ལབ་པ་རེད་བ། ལགས། དེ་མང་སུ་བསྟན་ན། ལགས། དང་པོ། ལག་པ་གི། ལགས། གདོང་གཉིས་ཆ། རང་ཡག་པོ་ཧུར་ཐག་དང་། ལགས། དེ་ཕྱི་ལ་རྒྱབ། དེ་ནང་། ལགས། དེ་དཀྱིལ་མ་མཛུབ་གུ་དཀྱིལ་མ། གཉིས་པ་དེ་ཆགས་སོང་། གསུམ་པ་དེ་དེ་ནས་ནང་། ལགས། ལྟར་དེ་ནང་ལོགས་གཉིས་ཆ་ལྟར་ནང་མཛུབ་གུ་རྩེ་མོ་དེ། གསུམ་པ་དེ་རེད་བ། ཨ་ནི་བཞི་པ་དེ། མཛུབ་གུ་རྩེ་མོ། ད་ཟུར་ཤོག་དེ་མཛུབ་གུ་མཐེ་མོ་དེ་ཚོ་རེད་ད། ལགས། དེ་རྩེ་མོ། ཨ་ནི་དེ་བྱས་ལ་མཐེབ་ཆེན་དེ། ལགས། དེ་ད་ནི་སྨན་ཆུ་གི་བཀྲུ་སྟངས་དེ་ད་རང་རེད། ཨ་ནི་ཆུ་དང་ཡི་ཙི་བེད་སྤྱོད་བྱས་ནས་བཀྲུ་སྟངས་ད་རང་རེད། ལགས། ཨ་ནི་སྤྱིར་བཏང་བྱས་ན་ཆུ་དང་ཡི་ཙི་འགྲིག་གོ་རེད། ལགས། ཡང་ང་ཚོ་ཕྱི་ལོགས་འགྲོ་དུས་སྐབས་ཆུ་དང་ཡི་ཙི་ཡང་ཡང་སེ་ཡང་སེ་རེག་མ་རེད། རེད་རེད། དེ་བྱས་ནས་དེ་བྱས། ལགས། ཨ་ནི་བྱུང་ན་སྐར་ཆ་20་བཀྲུ་ཡ་བྱེད། ལགས། ཨ་ནི་སྐམ་ཅི་བཏང་ཡ་དེ་རེད། ལགས། ལགས། དེ་འདྲའི་ནང་ར་ཁོ་རང་བཞིན་སྐམ་འདུག་སྐམ་འདུག་ཨང་སྐམ་འདུག་ལགས། ལགས། ལགས་སོ། དཀའ་ངལ་ག་རེ་འདུག་ལགས་སོ། ང་ཨམ་ཆི་ལ་གློ་རྒྱག་ཡ་བྱེད་རོགས། མིད་པ་དེ་ཆབ་ཤོག་རྒྱག་རོགས་ཡོད། བསྟན་འཛིན་ལགས་ལོ་ག་གོང་ལོ་ག་ཚོད་རེད། ང་ལོ་38། 38། གློ་རྒྱག་ཨ་ནི་གཞན་པ། མིད་པ་དེ་ཆབ་ཤོག་རྒྱག་གཞན་པ་དཀའ་ངལ་ག་རེ་འདུག་གཞན་པ་དམིགས་བསལ་གང་ཡང་མི་འདུག་ཅི་ཡང་མི་འདུག་ཨོ་ཧོ། དབུགས་བསགས་མི་འདུག་དབུགས་བསགས་མི་འདུག་ཚ་བ་འབར་གི་མི་འདུག་ཚ་བ་མི་འདུག་གཟུགས་པོ་ཉོབ་ཏོ་ཆགས་དེ་འདྲ་བྱེད་ཀྱི་མི་འདུག་ཨེ་འདྲ་གང་ཡང་དགོས་ཀྱི་མི་འདུག་ཉེ་ཆར་ཕྱི་ལོགས་ལ་ཕེབས་མ་རེད་དེ་འདྲ། ང་ཚོང་རྒྱག་ས་ནས་ཚུར་སླེབས་ནས་ཕྱིན་ནས་ག་བ་ཅིག་ལ་འགྲོ་ཅི་ཡང་འགྲོ་མེད། ཕྱི་རྒྱལ་རང་རེད། ཕྱི་ལོགས་སྦེང་ལོར་དང་ལྡི་ལི་དང་དེ་འདྲ་ཕེབས་མ། ཨོ་ཧོ་གོ་གོ། ནང་ལ་སྤུན་ཀྱག་དེ་འདྲ་ཕྱི་ལོགས་ནས་ཕྱི་རྒྱལ་དང་ཨ་ནི། ཡང་རྒྱ་གར་ལྡི་ལི་དེ་སྦེང་ལོར་ནས་སླེབས་རྒྱུ་དེ་འདྲ་མེད། རེད་མེད་འོང་། སུ་གཅིག་མེད། ཕ་མ་གཉིས་ཆ་སྐྱེ་དམན་སྤུ་གུ་ང་ཚོ་མ་གཏོགས་མེད་ད་ལྟ། ནི་པཱ་ལགས་ཨ་མ་ལགས་བདེ་པོ་རེད། བདེ་པོ་རེད། སྤུ་གུ་ཚོ་བདེ་པོ། བདེ་པོ་བདེ་པོ། མེ་ཏོག་བདེ་པོ། བདེ་པོ་བདེ་པོ། གཞན་པ་བསྟན་འཛིན་ལགས་སྤྱིར་བཏང་གི་ཁྲག་ཤེད་གཅིན་སྙི་ཧེ་པ་ཊའི་ཊིས་དེ་འདྲ་གང་ཡང་མེད། དེ་འདྲ་ཁྱོན་ནས་མེད། ཨ་ནི་ཐ་མག་འཐེན་གྱི་ཡོད་མ་རེད། ཐ་མག་འོ་གོ་གོ། ཨ་རག་ཨ་རག་འཐུང་མེད། ཨ་རག་ད་ལོ་མང་པོ་ཞིག་འགྲོ་སོང་བཞག་ནས། ཨ་ནི་ལུས་རྩལ་ཏིས་ཏིས་རྩེ་གནང་གི་ཡོད། འོ་མཚམས་མཚམས་དེ་འདྲ་གཅིག་ན་ཚར་བཞི། པཱ་ལགས་ཨ་མ་ལགས་བདེ་པོ་རེད། བདེ་པོ་ཡོང་། པཱ་ལགས་ལ་གཅིན་སྙི་ཡོད་འགྲོ་བྱེད་ད། ཡོད་རོ། ཨ་ནི་སྨན་བཟོས་ཡོད་རེད། སྨན་ཁ་སང་ཟླ་བ་2་ཀྱི་སྨན་ནང་ལ་ཉོས་ནས་བཞག་ཡོད། པཱ་ལགས་དགུང་ལོ་ག་ཚོད་རེད། ལོ་90་མ་རེད། 84། 84། ཨ་མ་ལགས་བདེ་པོ། ཨ་མ་ལགས་བདེ་པོ། ད་ཕར་སེང་ག་བསྟན་འཛིན་ལགས་པཱ་ལགས་ཚོ་ཛ་དྲག་ཞེ་པོ་མེད་ན་མ་གཏོགས་ཕྱི་ལོགས་ཞེ་དྲག་མ་བཏང་ད། ལགས་སོ། བྱུང་ན་ནི་ལོགས་བཞག་ན་ཡག་པོ་འདུག་ད། ལགས་སོ་ལགས་སོ། སྨན་ཁང་ལ་ད་ཛ་དྲག་མེད་ན་མ་གཏོགས་མ་ཕེབས་ཨ། ལགས་སོ་ལགས་སོ། ཨ་ནི་སྨན་དེ་ཚོ་རྫོགས་ན་ང་ཚོ་ཡང་ན་ཕོན་བཏང་ན་འགྲིག་གི་རེད། ལགས་སོ། ཨ་ནི་ཡང་ན་བསྟན་འཛིན་ལགས་མར་ཕེབས་ནས་སྨན་ཚུར་ལེན་ད། ལགས་སོ་ལགས་སོ། ནམ་རྒྱུན་དུས་རྒྱུན་ལྡན་སྨན་མཆོད་དགོས་ར། ཨོ་དེ་ནས་བྱང་སེམས་སྨན་ལེན་དགོས། ཨ་ནི་ཆོས་རྒྱལ་དང་བསྟན་བཀྲ་ཤིས་ཁོང་ཚོ་བདེ་པོ་རེད། བདེ་པོ་རེད། ད་དགོང་དག་དེ་ལྕགས་སྲིན་པོ་ཟེར་ཁོང་ཚོ་དུས་རྒྱུན་དུ་ཕྱི་རོལ་རྩེད་མོ་འདྲ་བོ་རེད་བ། ཕྱི་རོལ་རང་འགྲོ་གི་ཡོད། ད་ཏིས་ནང་བཞག་ཞིག་ཁྱིམ་མཚེས་ནང་འགྲོ་ཡར་མར་རྩེད་མོ་རྩེ་བ་འགྲོ་གཅིག་མི་འདུག་འོ་དེ་རེད། མཚམས་མཚམས་བྱེད་ཀྱི་འདུག་སྤུ་གུ་འགྲོ་ར། ད་ཁོ་ཚོས་ཕར་ཚུར་ག་དོ་སྣང་གནང་དགོས་རེད། ད་ཁྱིམ་མཚེས་ནང་ཞེ་དྲག་ཞེ་དྲག་བཏང་མ་གནང་། ལགས་སོ་ལགས་སོ། ཊུ་ཤན་དང་དེ་འདྲ་ཡར་མར་བཏང་གི་མེད་པ། དེ་རེད། བཏང་གི་མེད། ག་ཚོད་ད་བཏང་དགོས་འགྲོ་བསམ་སྟེ། ད་དེ་འདྲའི་ད་ལྟ་ཕར་ཚུར་ག་ད་མེ་ཐི་ཊུ་ཤན་དང་ཨིན་ཇི་ཊུ་ཤན་དང་ཁྱིམ་མཚེས་རྩེད་མོ་རྩེ་དེ་ཚོ་སྤུ་གུ་ཚོ་ཡར་མར་མ་བཏང་ན་ཡག་རེད་ད། ལགས་སོ་ལགས་སོ། ད་ལྟ་གལ་ཆེ་ཤོས་སྤུ་གུ་ལ་ཧོམ་ཝོག་ཡིན་ན་རེད། ཊུ་ཤན་ཡིན་ན་རེད། སློབ་སྦྱོང་སྤྲད་ཡ་གལ་ཆེ་ཤོས་དེ་ག་རེ་རེད་དེ་ཡིན་ན། ལག་པ་བཀྲུ་ཡ། ལགས་སོ། ལག་པ་དེ་སྐར་ཆ་20་ཡག་པོ་ཞིག་བཀྲུ་ཡ། ལགས་སོ། ཕྱི་ལོགས་ཕེབས་ནང་ལོགས་ཕེབས་ཏེ་བཀྲུ་ཡ། ལགས་སོ། ཞལ་ལག་མ་བྱིན། ཞལ་ལག་མ་ཟ་སྔོན་བཀྲུ་ཡ། ལགས་སོ། ཨ་ནི་གཅིག་དེ་ཡོད་རེད་བ། ཨ་ནི་ལག་པ་ལ་དོ་སྣང་བྱེད་ཡ། ལགས་སོ། ཨ་ནི་ལག་པ་དེ་ཚོ་ཁ་དང་མིག་དེ་ཚོ་འདྲ་ཚང་མ། ད་ཁོང་ཚོ་ཟླ་བ་2་ལ་དཔེ་གོམས་གཤིས་དེ་སྦྱར་བ་གནང་ན། ལགས་སོ། དེ་དཔེ་ཧང་སང་གི་གལ་ཆེ་པོ་རེད་ཤག་ཏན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 ། དེ་རེད་མི་འདུག་ན་ཚ་ལ། ཀོ་བིད་19་ཀོ་རོ་ན་གཅིག་པོ་བཀག་ཡ་མ་རེད་ད། ལགས་སོ། ན་ཚ་འདི་འདྲའི་འགོས་ནད་ཀྱི་ན་ཚ་80་ནས་ལྷག་ཞིག་ལག་པ་ཡག་པོ་འཁྲུད་ན་བཀག་ཐུབ་ཀྱི་རེད། ཡ་ཡ་ཡ། དེ་ཡིན་དུས་ལག་པ་འཁྲུད་ཡ་དེ་དཔེ་གལ་ཆེ་པོ་རེད། ལགས་སོ། ང་ཚོ་ནམ་རྒྱུན་ཕ་མ་དེ་ཚོ་བྲེལ་བ་བྱས་བྱས་མ་རྒན་ང་ད་ཁ་ལག་ཟ་ཟ་ཟ་ལག་པ་བཀྲུ་མ་རེད་ལབ་ཡོད། དགེ་རྒན་དེ་ཚོ་ལབ་ཡོད་ད་མཚམས་ད། ཨོ། དེ་མ་རེད་འདུག་ད། ལགས་སོ། ལག་པ་འཁྲུད་ཡ་དཔེ་གལ་ཆེ་པོ་རེད་ཤག་ལགས་སོ། ད་ངའི་བུ་མོ་ལོ་5་རེད། ང་ཆུ་གི་ཧ་གོ་ར། ཧ་གོ། ང་ཚོ་བུ་རྩེད་མོ་ རྩེད་མོ་རྩེ་རེད་ལ་མཚམས་ད་བྷ་སི་ཀེ་ཊི་རྩེ་ཨ་ལ་ཕེབས་དང་ང་མཉམ་དུ། ཁོ་ཁ་སང་ད་ལག་པ་མང་པོ་བཀྲུས་བཅུག་ར། རེད། ཕྱི་ལོགས་འགྲོ་ལག་པ་བཀྲུས་བཅུག་ད། ང་ཚོ་ཕྱི་ལོགས་འགྲོ་ལ་ད་པཱ་ལགས་ང་ཕྱི་ལོགས་འགྲོ་མེད་ཡང་པཱ་ལགས་ང་ནང་ལེན་ལག་པ་བཀྲུ་ར་ལ། རེད། དེ་སྤུ་གུ་ཚོ་ལག་པ་བཀྲུས་བཅུག་ན་དེ་དཔེ་གལ་ཆེ་པོ་རེད་ད། ཏན་ཏན་འགྲོ། མ་སི་ཀི་མིག་དང་ཁ་ལ་ཡང་སེ་ཡང་སེ་ལག་པ་འཆང་མ་གནང་ང་། ལགས་སོ། འདི་དཔེ་གལ་ཆེ་པོ་རེད་ཏན་ཏན། ལགས་སོ། ཨ་ནི། བསྟན་འཛིན་ལགས་ཡིན་ན་ཕྱི་ལོགས་ལ་ཞེ་དྲག་མ་ཕེབས། ལགས་སོ། ཕར་སོང་ག་རེད་པ། ལགས་སོ། ཨ་ནི་ཕྱི་ལོགས་ལ་ཡིན་གཅིག་མིན་གཅིག་ཕེབས་དགོས་ཡོད་ན་རྒྱང་ཐག་རིང་ཞིག་མིན། ལགས་སོ། ད་མི་གཅིག་དང་གཅིག་ད་ང་ཡིན་ན་བསྟན་འཛིན་ལགས་ལ་དོགས་པ་བྱེད་ནས་བསྡད། རེད་རེད་རེད། ན་ཚ་འདི་མེད་ན་དྲན་ནས། རེད་རེད་རེད། གྲོགས་པོ་ནས་གྲོགས་པོ་ནས་ད་དོགས་པ་བྱེད་ནས་བསྡད་ཡ་དེ་རེད། ལགས་སོ་ལགས་སོ། ལོ། དེ་ལགས་སོ། ཉི་མ་21་གཅིག་པོ་མ་རེད་ད། ལགས་སོ། ད་ང་རང་ཚོ་སྤྱི་ཚོགས་ནང་ལ་མ་སླེབས་ཡ་སོ་སོའི་ནང་མི་ནང་ལ་མ་སླེབས་ཡ་ད། ཉི་མ་21་ད་ཡིན་དེ་ཡིན། ལགས་སོ། ཟླ་བ་2་ཞིག་ང་ཚོ་ཚང་མ་གི་དཔེ་གཟབ་གཟབ་ཞུ་གནང་དགོས། ལགས་སོ། ཨ་ནི་ཟླ་བ་2་ནང་ལོགས་ལ་བསྟན་འཛིན་ནང་ལོགས་ལ་ཕྱི་ལོགས་ཕེབས་དགོས་ཡ་དེ་མེད་པ། ཨོ་ཨེ་འདྲ་ཁྱེར་དགོས་ཀྱི་མེད་ད་ལྟ་ང་ཚོ། དམིགས་བསལ་ཕེབས་དགོས་གལ་མེད། སྨན་དེ་ཚོ་ཚང་མ་གྲ་སྒྲིག་ཡོད། ཨ་ནི་རེ་ཤན་ཉོ་མཁན་དེ་ཚོ་ཀེམ་གཅིག་གཅིག་ལ་ཡ་དེ་འདྲ་ལས་བྱེད་གཅིག་གཅིག་འདུག་ཨ་ནི། འོ་དེ་བརྒྱུད་ནས་མངགས་གི་འདུག་ཨ་ནི་གཞན་པ་ཧུབ་ལི་དང་ཨ་ནི་སྦེང་ལོར་དང་ དེ་འདྲ་ཡང་འདི་འགྲོ་ཁྱོན་ནས་མེད་ཆ་ཤས་དགོས་རེད། ཉི་མ་21་མ་ཕེབས་མ་ཤི། ལགས་སོ། ཡང་གཅིག་ཉི་མ་24་ཡོད་པ། རང་དབང་ཐོབ་ལེན་འགྲོ་ཡོད་ཅེས་པ། ལགས་སོ། དེ་མ་ན་ཨ་ནི། ཟླ་བ་2་ཞེ་པོ་གཟབ་གཟབ་གནང་དགོས་འདུག་ལགས་སོ། ཨ་ནི་ཟླ་བ་2་ནང་ལོགས་ལ་ང་རང་ཚོ་ཕྱི་ལོགས་ནས་སྤུན་ཀྱག་དང་ཅིག་གྲོགས་པོ་གྲོགས་མོ་དང་ག་འདྲས་སླེབས་ཡོད་ན་མ་ཕེབས་གསུང་ར་བྱེད་རོགས། ལགས་སོ། དེ་དཔེ་ཧང་སང་གལ་ཆེ་པོ་རེད་ཤག་ཉི་མ་21་དེ་ཡིན་དེ། ཟླ་བ་2་སུ་དོ་སྣང་བྱེད་དགོས་དཔེ་གལ་ཆེ་པོ་རེད་ཤག་ལགས་སོ། ལགས་སོ། གཞན་པ་སྐད་ཆ་དྲིས་མེད་ཨ། ངས་ཚ་བོ་ཞིག་ལྟ་བ་ད་ངས་ལགས་སོ། དྲན་པ་བྱེད་ཤག་ཚ་བ་སྐྱེ་མི་འདུག་ལགས་སོ། ཨེམ་ཆི་ལགས་དེ་ད་ལྟ་ང་ཊི་ཝི་ནང་མཐོང་དུས་ཀོ་རོ་ན་བརྟག་དཔྱད་བྱས་ཅ་ལག་དེ་མ་རེད། འདི་མ་རེད་ད་དེ་ལ་འདི་ཚ་བ་ལྟ་ཡ་དེ་མ་གཏོགས་སྐྱེ་མ་རེད། ཨ་ལེ། ལ་མི་མང་པོ་ཞིག་ང་ད་རང་སྐད་ཆ་དྲིས་འདུག་དམིགས་བསལ་གྱི་ནང་ད་ལོ་བགྲེས་པ་ཁ་ཤས་དེ་སླེབས་ནས་དེ་ཀོ་རོ་ན་ཡོད་མེད་ཧ་གོ་གི་རེད་མེད། ལགས་སོ། དེ་སྐྱེ་མ་རེད། དེ་ནམ་རྒྱུན་ཚ་བ་ལྟ་ཡ་དེ་རེད། དམིགས་བསལ་གྱི་ད་གཅིག་པོ། ལག་པ་ལ་སྦྱར་དགོས་མེད་བ། ཐག་རིང་པོ་ནས་རྒྱང་ཐག་རིང་པོ་ནས་ལྟ་ཨིན་ཧྥ་རེཌ་གསུངས་འདུག་དེ། ཨ་ལེ་ལེ་ལེ། དེ་གི་ཀོ་རོ་ན་ཡོད་མེད་ག་གེ་ཧ་གོ་གི་མ་རེད་ད། མི་དེ་ལ་ཚ་བ་ཡོད་མེད་ཧ་གོ་གི། ཨ་ལེ་ལགས་སོ། དེ་ཚོ་ལ་ཚ་བ་མི་འདུག་ལགས་སོ་ལགས་སོ། ད་ཀོ་རོ་ན་གི་བརྟག་དཔྱད་བྱེད་ཡ་དེ་ད་ཧུབ་ལི་ལ་མི་འདུག་ད་ལྟ། མང་པོ་རེད། ང་རང་སྨན་ཁང་ཆུང་ཙག་ཁག་ད་ཡོད་མ་རེད། ལགས་སོ། ད་ལྟ་སྦེང་ལོར་མེང་ལོར་ཧ་སན། ལགས་སོ། ཨ་ནི་མཱི་སོར། ཁ་ཁ་ཤས་ལ་མ་གཏོགས་འདི་བརྟག་དཔྱད་བྱས་ཏེ་ད་ལྟ་ཕར་སོང་ག་ཡོད་ས་མ་རེད་དེ། ལགས་སོ་ལགས་སོ། ང་ཨེམ་ཆི་ལགས་ད་བཞག་ད་ཞོར་དེ་སྐད་ཆ་དྲིས་སོང་། ཉི་མ་14་ཕྱི་ལོགས་ཡོང་མཁན་ཚོ་ཟུར་ལ་ཕར་བཞག་དང་ཁོང་ཚོ། ལགས་སོ་ལགས་སོ། འོ་དེ་ཁོ་རང་འདྲ། ཟུར་ལ་བཞག་ཡ་དེ་ཁོང་ཚོ་ཉི་མ་14་རེད། ཉི་མ་10་བཞག་ན་འགྲིག་དང་། ཉི་མ་14་རང་ཅིག་བཞག་ཡ་ཁོ་རང་ཚོ་ཡང་དེ་རྒྱུ་མཚན་དེ་གོ་ཚུལ་མ་སོང་། ང་ཚོ་ད་ལྟ་ཝི་ཅེཊ་ནང་ལ་དེ་གླེང་སློང་ཡོང་གི་འདུག་དེ་ག་རེ་ཡིན་ན་བསམ་སོང་། ང་ཚོ་སྐད་ཆ་འདྲ་ཅིག་ཡོང་གི་འདུག་དེ་རེད། དེ་ལ་ད་ལྟ་ཁོང་ཚོ་ལ་ན་ཚ་ཡོད་ལབ་ནས་ལོགས་བཞག་ཡང་བཞག་རྒྱུ་མ་རེད་ད། ཨ་ལེ་ལེ། ཁོང་ཚོ་ལ་ད་ཅིག་ཕྱི་ལོགས་ནས་ཕེབས་ཡོང་ཙང་ད་ན་ཚ་ཡོད་ཀྱི་ཏིས་ཉེན་ཁ་ཆེ་ཡོད་རེད་བ། ལགས་སོ། དེ་ཡིན་པ་སོང་ཙང་ཟུར་བཀག་ནང་བཞག་རྒྱུ་རེད། ལགས་སོ་ལགས་སོ། དེ་འདི་ལ་ཡང་ཚན་རིག་གི་ཐོག་ནས་རྒྱུ་མཚན་ཡོད་རེད་ཁོ་རང། ལགས་སོ། ག་ཕྱིན་ལབ་ན། ནད་འབུ་དེ་གི་ན་ཚ་དེ་མི་གཅིག་ལ་ཕོག་ཡོད་ན་ནད་རྟགས་ཐོན་ཡ་ལ་ཉི་མ་14་སུ་འགོར་ཟེར་ཁ་ཤས་ལ། ཨ་ལེ། ཉི་མ་5་ནས་ཉི་མ་14་སུ་འགོར་དང་། ལགས་སོ། ཁ་ཤས་ལ་ཡང་ཉི་མ་3་སུ་ཐོན་ཡོད་དེ། ཨ་དེ་མང་ཆེ་ནད་རྟགས་མང་ཆེ་ཉི་མ་14་ནང་ལ་ཐོན་ཡོང་གི་འདུག་གོ་ནད་རྟགས་དེ། ཨ་དེ་ཉི་མ་14་ནང་ལ་གཞན་པ་ལ་འགོས་ཡ་གི་སོ་སོ་ནང་མི་དང་སྤུན་ཀྱག་དང་གཞན་དག་ལ་འགོས་ཡ་གི་ཉེན་ཁ་ཡོད་སོང་ཙང་ཉི་མ་14་རིང་ག་ལོགས་སུ་བཞུགས་དགོས་ཡ་རྒྱུ་མཚན་འདི་རེད། ལགས་སོ་ལགས་སོ། ཨ་ནི་ཡང་ཁ་ཤས་ཀྱིས་ད་ལྟ་ང་ཚོ་ཚན་རིག་གི་ནད་འབུ་དེ་ཉི་མ་28་ཞིག་ གཟུགས་པོ་ནང་ལ་བསྡད་ཀྱི་རེད་ལབ་ནས་བཤད་སྲོལ་ཞིག་འདུག་ལགས་སོ། དེ་ཡིན་པ་སོང་ཙང་ར་བ་ད་ལྟ་ཉི་མ་14་དེ་ཡིན་ད་ཡིན་ཟུར་བཀག་ཞུ་ཡ་བྱེད། ཉི་མ་14་རྗེས་ལ་ཡང་སོ་སོ་ལོགས་སུ་ཅིག་གི་ཞུ་ཡ་གལ་ཆེ་པོ་རེད་དྲན་གྱི་འདུག་ལགས་སོ་ལགས་སོ། ཨ་ནི་ད་ལྟ་ཟུར་བཀག་གནང་རྒྱུ་ཞིག་ཁོང་ཚོ་རེད་བ། ཨ་ནི་དམིགས་བསལ་ཁོང་ཚོ་ཟུར་བཀག་གནང་རྒྱུ་ནང་ད་མང་པོ་ཡོད་ར། རེད། མི་50 60་ལོགས་ལོགས་བཞག་ཡོད་ར། རེད་རེད། ཁོ་རང་ཚོ་གཅིག་གཅིག་ཕར་མ་འཛོམས་ཡ་དང་། ལོགས་ཞུ་ཡ་དང་། ཕྱག་ཡག་པོ་བཟི་ཡ་དང་། ཨ་ནི་གདོང་རས་ཡག་པོ་གོན་ཡ་དེ་དེ་དཔེ་གལ་ཆེ་པོ་རེད་ཤག་དེ་ནི། ལགས་སོ་ལགས་སོ། ལགས་སོ། གཞན་པ་གལ་གལ་ཞིག་བྲིས་པས། ཨོ་ཧོ་འདི་རང་སྐད་ཆ་དྲིས་ཁ་ང་ཚོ་ཝི་ཅེཊ་ནང་ལ་འདི་སྐད་ཆ་མང་པོ་སླེབས་འདུག་ད་ང་ཚོ་འདི་ཀོ་རོ་ན་གི་དེ་རེད་ལབ་ཡ་དང་། ཟུར་བཀག་བྱེད་རྒྱུ་འདི་ཚོ་ཕལ་ཆེར་ན་གི་ཡིན་པའི་བཟོ་འདྲ་འགྲོ་དང་། ཨ་ནི་དཔེ་ང་དེ་སྨྲེ་སྔགས་འོ་ཅིག་བཏོན་ལ་ཨ་ནི་ང་མིད་པ་དེ་ན་གི་འདུག་དེ་དེ་གལ་ཡོད་ས་མ་རེད། དེ་ལ་ཕྱི་ལོགས་ལ་ཕེབས་མི་འདུག་ཨ་ནི་ཕྱི་ལོགས་མཉམ་དུ་འབྲེལ་བ་བྱུང་རྒྱུ་ནི་གལ་བྱུང་མི་འདུག་ཨ་ནི་སི་ཨ་ནི་དབུགས་དང་དེ་ནི་གལ་ས་མི་འདུག་ཡིན་ནའི་ཉི་མ་14་རིང་ག་དེ་སི་ལོགས་ཞུ་ཨ། ལགས་སོ་ལགས་སོ། ལགས་དེ་ཚོ་ལ་ཨ་ནི་ཞེ་དྲག་མ་བལྟས་ཨ། ལགས་སོ་ལགས་སོ། ཕྱག་ཡག་པོ་དེ་ཚོ་སི་ན། ལགས་སོ། ཨ་ནི་ཝི་ཅེཊ་ཞེ་དྲག་ལྟ་མ་གནང་ལ། ལགས་སོ་ལགས་སོ། དེ་ལ་ཝི་ཅེཊ་འོ་ལྟ་ཡོད་ས་རེད། ཨོ་ང་ཚོ་ཝི་ཅེཊ་ལ་ང་ཚོ་གུ་རུབ་ཡིན་འདི་གཉིས་སུ་ཡོད། ན་ན་ཝི་ཅེཊ་ཞེ་དྲག་གཟིགས་མ་གནང་། ལགས་སོ། ཝི་ཅེཊ་དང་ཨ་ནི་ད་ལྟ་རྒྱ་གར་གྱི་གསར་འགྱུར་ཁག་ཆུང་ཙག་ཁག་མང་པོ་འདུག་འདུག་འདུག་དེ་ཁོ་ཚོའི་ནང་ལོགས་ལ་ཨར་དེ་མང་། ལགས་སོ། ནེ་གེ་ཊིབ་དེ་མང་རེད་དོ། ལགས་སོ། སྡུག་པ་དེ་མི་གྲོངས་རེད། མི་གི་གཅིག་གཅིག་རེད། མི་གཉིས་རེད། ཨ་ནི་སྨན་བཅོས་ཐོན་མེད་ན་སྨན་བཅོས་ཐོན་ཡོད་ལབ་ནས་འུར་བཤད་དང་གཅིག་འུར་དེ་ཚོ་མི་ཚོ་མང་དོ་སྣང་བྱེད་ཀྱི་རེད་བ། རེད་རེད། ཨར་དང་འུར་དང་ཨ་ནི་རེད། དཀྲོག་གཏམ་དེ་ཚོ་མི་ཚོ་དོ་སྣང་བྱེད་ཀྱི་ཡོད་སོང་ཙང་། དཀྲོག་གཏམ་དང་གཅིག་མི་ལ་ཞེད་སྣང་བསྐུལ་ཡ་དེ་མང་བ་ཅིག་འདུག་དེ་ཡིན་པ་སོང་ཙང་ཝི་ཅེཊ་དང་གསར་འགྱུར་གཅིག་བརྒྱུད་ལམ་ཆུང་བ་ཆུང་བ་ཚོ་མ་ལྟ་ན་ཡག་རེད། གལ་ཕན་ཐོགས་ཡ་ཞིག་གལ་མེད་ཡོད་མ་རེད། ལགས་སོ། ད་སོ་སོ་དོ་སྣང་གནང་ཡ་དེ་ཕྱི་ལོགས་ལ་ཞེ་དྲག་མ་ཕེབས། ལགས་སོ། ཕྱི་ལོགས་ལ་ཕེབས་དུས་མི་ཚང་མ་ལ་ཏིས་དོགས་པ་བྱིན། ལགས་སོ། རྒྱང་རིང་ཡིན་མི་ཊར་གཅིག་ལགས་སོ། ཞུ་ཡ་བྱེད། ཨ་ནི་ལག་པ་ཡང་སེ་ཡང་སེ་འཁྲུ་ཡ་བྱེད། ལགས་སོ། ར། ཨ་ནི་ཡག་པོ་འཁྲུ་ཡ་བྱེད། ལགས་སོ། ཨ་ནི་ནང་མ་ཕེབས་སྔོན་ལ་ཡང་ལག་པ་ཡག་པོ་ཞིག་འཁྲུ་ཡ་བྱེད། ལགས་སོ། ལག་པ་དེ་ཚོ་ད་འགོས་ཡ་གི་རྒྱུ་མཚན་འདི་རེད་ཤག་ད་ལག་པ་དེ་ནི་འགོས་འདུག་ལགས་སོ་ལགས་སོ། ར། ཨ་ནི་མི་གཞན་དག་དེ་ནི་འགོས་ཡག་པོ་ཚོ་ཐག་རིང་དུ་ཞུ་ཡ་དེ་ཨ་ནི་མང་སུ་གོན་ལགས་སོ། དེ་རེད་ཤག་དེ་འདྲའི་སོ་སོ་གི་དོ་སྣང་གནང་ན་བསྟན་འཛིན་ལགས་ན་ཚ་དེ་99%་ཞིག་གིས་བཀག་ཐུབ་པ་ཟེར་མི་མང་ནང་ལ། ཨ་ལེ། 99%་ལ་ནི་མང་པོ་མ་རེད། རེད། ར་ཞེ་དགོས་ཟེར། ཨོ་སོ་སོ་རང་བཀག་སོ་སོ་རང་བཀག་ཐུབ་ད། ལགས་སོ། ཁབ་དགོས་མ་རེད་ད། སྔོན་འགོག་ཁབ་དགོས་མི་འདུག་དེ་སྔོན་འགོག་ཁབ་སོ་སོ་ལག་པ་ལ་འདུག་ལགས་སོ་ལགས་སོ། ལ་དེ་བྱས་ནས་དོ་སྣང་གནང་ན། ལགས་སོ། ཨ་ནི་སྤུ་གུ་དོ་སྣང་གནང་ན། ལགས་སོ། ཕ་མ་དོ་སྣང་གནང་ན། ལགས་སོ། ཨ་ནི་བསྟན་འཛིན་ལགས་ཨ་ནི་དེ་གཅིག་པོ་རེད་མི་འདུག་ད་ཟླ་བ་གཉིས་ཉི་མ་21་བྱས་བལྟས་ན་ཕྱི་ལོགས་འགྲོ་ཡ་ད་ཅིག་དོ་སྣང་མེད་པ་འདི་གནང་ཡ་མ་རེད་ད། ལགས་སོ། ཟླ་བ་ག་ཚོད། དེ་ཟླ་བ་གཉིས་མ་འདང་། ཟླ་བ་གཉིས་མ་འདང་ནས་ང་ཚོ་ཚང་མ་དོ་སྣང་གནང་དགོས་ཡ་རེད། ལགས་སོ། ལགས་སོ། ཏན་ཏན། ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ། ཨ་ནི་སྐད་སྐྱོན་མི་འདུག་བསྟན་འཛིན་ལགས། ཨ་ནི་གློ་སྨན་ཞིག་སྤྲད་དགོས་ར། ལགས་སོ། གློ་སྨན་ཞིག་བཏང་ན། ལགས་སོ། དབུགས་ཟ་ཡ་དང་དཀའ་ངལ་དེ་འདྲ་ཡོད་ན་ཡང་ཕོན་བཏང་ནས་འགྲིག་ལགས་སོ། ལགས། ལགས་སོ། ཨ་ནི་དེ་ལ་ཀི་ལོ་ཞིག་བཀྱག་ན་ད། ཨམ་ཆི་ལགས་ང་འདི་ཀི་ལོ་འདི་ཟླ་བ་གཅིག་རྗེས་བཀྱག་ན། ག་རེ། ཁ་སང་ང་ཀི་ལོ་100་དང་ཙ་ཙ་ཞིག་ཐོན་སོང་། དེ་ནས་ཡང་ཅིག་བློ་མ་བདེ་ངེས་འདྲ་བྱས། ཀི་ལོ་འཕར་ཏེ། དེ་ཆག་འདུག་ཀི་ལོ་ཆག་ཡ་ན། ཆག་འདུག་ཡིན་ནའི་ང་རྩེད་མོ་རྒྱག་པས། བདུན་ཕྲག་གཅིག་ཚར་བཞི་འགྲོ་གི་ཡོད། ཡིན་ནའི་ཁ་སང་ནས་ཉུང་རུ་བཏང་ཡོད་དེ། དེ་ད་ལྟ་གཅིག་བཀྱག་ན་བཀྱག་མེད། ད་ང་རྗེས་བཀྱག་ན། ཉི་མ་21་བྱས། 21་བྱས་ལ། རེད་བསམ་གྱི། དེ་ལྷོད་ལྷོད་ཅིག་ཕེབས་དེ་ལ། ཨ་ནི་དེ་རྒྱབ་ལོགས་ཕེབས་མེད་ག་ནས་རོགས་པ་ཡོད། རོགས་མེད་ང་འདི་རྒྱབ་ནས་ལས། རྒྱབ་ནས། པུ་ལི་སི་ཚོ་བཀག་གི་འདུག་ལས་རེད། རེད། ཁ་ཚ་ཕོ་གསར་ཁ་ཤས་རྒྱུག་དུང་རག་ཡོད་ས་ད། རག་འདུག་རག་འདུག་རག་ཀེམ་ག་ཚོད་ཡོད། ཀེམ་ཕལ་ཆེར་ཡ་གང་མ་དེ་མ་རེད་འདུག་ཀེམ་ཡ་སེ་དེ་འདྲ་དེ་འདྲ་འདི་རྒྱབ་དཔོན་བརྒྱུད་ནས་ཅིག་བཀའ་འདྲི་ཞུ་བ་སོང་། ལགས་སོ། ལགས་སོ། ཡ་ཕེབས་དང་། ལགས་སོ། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་དགའ་ལྡན་བྱང་རྩེ་འཕྲོད་བསྟེན་སྨན་ཁང་གི་ཨེམ་ཆི་དོན་བཀྲ་ཤིས་ཡིན། དེང་དུས་ཀྱི་ཨེམ་ཆི་ཞིག་ཡིན། ད་རེས་ང་ཚོ་འདི་ལ་ལེགས་བཅོས་ལས་འཆར་དང་ཨ་ནི་དགའ་ལྡན་བྱང་རྩེ་འཕྲོད་བསྟེན་སྨན་ཁང་གི་གོ་སྒྲིག་འོག་ནས་ད་ལྟ་ཏོག་དབྱིབས་ཀྱི་ན་ཚ་དེ་ང་རང་ཚོ་སྤྱི་ཚོགས་ང་རང་ཚོ་མོན་གྷོ་འདོད་རྒུ་གླིང་གི་མི་མང་གི་ཆེད་དུ་ད་ཅིག་གི་གོ་རྟོགས་ཀྱི་ཚུལ་དུ་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད། འདིའི་ཆེད་དུ་ཨ་ནི་ད་བསྟན་འཛིན་ལགས་དང་བླངས་ཨ་ནི་མཉམ་དུ་ལ་ད་ལྟ་པར་པ་དབང་འདུས་ཕུན་ཚོགས་ལགས་དེ་འདྲས་ཕྱག་རོགས་གནང་ཡོད་རེད། ཁོང་ཚོ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་བརྙན་ཐུང་འདི་ཐོག་ནས་ཚང་མ་ལོག་ལ་ན་ཚ་འདི་གི་གོ་རྟོགས་དང་ཨ་ནི་ཅིག་གི་ཤེས་ཡོན་གྱི་ཐོག་ལ་ཐུགས་ཕན་གསོས་པའི་རེ་བ་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་ཚང་མ་ལོག།